ཨོ་སི་ཀྲེ་ལི་ཡ་སིད་ནི་གི་ཨ་ནི་རིག་གནས་སྐྱེད་ཚལ་ཁང་ལ་ཡང་ཐེངས་གཉིས་པ་བཅར་ཡག་གི་གོ་སྐབས་བྱུང་བ་དང་། ཁ་སང་སྔོན་མ་ང་དེ་ཡོང་པའི་སྐབས་ལ་ད་ལྟ་ཕུན་ཚོགས་ལགས་དེ་དུས་ཙམ་པ་དེ་གསུངས་གནང་སོང་ཨ། དེ་དུས་ཡར་བཞེངས་བྱས་རེད་པ། སློབ་གྲྭའི་ནང་ལ་ཡ་ཨ་ནི་མི་རིགས་སྣ་མང་གི་དུས་ཆེན་སྐབས་དེ་བ་ལ་ཨ་ནི་བོད་ཀྱི་སྐོར་ལ་ཡ་འགྲེལ་བཤད་རྒྱབ་ཡག་གི་གོ་སྐབས་འདུག་བྱུང་གི་འདུག་ཁྱེད་རང་གིས་སློབ་གྲྭ་ནང་འདུག་སེ་བསྐྱོན་པ་ཡིན་གསུངས་གནང་བ་རེད་པ། དེ་དུས་ད་ཁྱེད་རང་ཚོ་མང་པོ་ཅིག་ངས་གོ་ཡག་གི་གོ་སྐབས་བྱུང་ཡོད་མ་རེད། ཡིན་ནའི་ཕུན་ཚོགས་ལགས་ཀྱིས་དེ་དུས་སྙན་སྒྲོན་ཞུས་པའི་སྐབས་ལ་ཡ་ཨ་ནི་དེ་ལ་སྐྱེས་འཚར་ལོངས་བྱས་རེད་པ། ཨ་ནི་བོད་སྐད་ཡག་ཐག་ཆོད་ཅིག་སྐྱོན་ཞུས་ཙམ་པ་དངོས་གནས་ང་ཚོ་གཞིས་ཆགས་སྤུ་གུ་ལས་གཞིས་ཆགས་སློབ་གྲྭ་འགྲོ་མཁན་སྤུ་གུ་ཚོ་ལས་ཡག་ག་བཟོ་འདྲ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་བྱས། དེ་དུས་ངས་ད་ས་གནས་གཞན་པ་དེ་བ་ཕྱིན་པའི་སྐབས་ལ་ངས་ལབ་རྒྱུ་བྱུང་། ཨོ་སི་ཀྲེ་ལི་ཡ་ལ་བོད་རིགས་གཞོན་སྐྱེས་དེ་གས་དེ་ས་ཁུལ་གཞན་དང་མ་འདྲ་བའི་ཅིག་ཚོར་སྣང་དམིགས་བསལ་ཅིག་འདུག་སེ་བྱུང་སོང་། གཅིག་བྱས་ན་རྒྱུ་མཚན་དེ་འདི་མེད་འགྲོ་བསམ་གི། ད་ང་ཚོ་ཡོ་རོབ་དང་ཨ་མི་རི་ཀ་དེ་བ་ལ་ཡང་བོད་པ་འགྲོ་མཁན་ཚོ་ཡིན་པ་ཡིན་ན་ཨ་ནི་བཟའ་ཚང་གཅིག་སྔོན་ལ་ཕྱིན། བཟའ་ཚང་གཅིག་རྗེས་ལ་ལྷག་ཡང་མིན་ན་སྤུ་གུ་སྔོན་ལ་ཕྱིན་སྤུ་གུ་ལྷག་འོ་འདུག་བྱས་བྱས། ཕྲུ་གུའི་གསོ་སྐྱོང་ལ་ཡང་ང་ཚོ་ཏོག་ཙམ་ཅིག་འཐུས་ཤོར་དང་། མ་བདེ་ཡ་ཅིག་ཏན་ཏན་བྱུང་ཡོད་རེད་བསམ་གི། ད་ཨོ་སི་ཀྲེ་ལི་ཡ་ལ་ང་ཚོ་གཞིས་སྤོའི་ལས་གཞི་འདིའི་ནང་ལོགས་ལ་ད་མང་ཆེ་བ་ཅིག་གཞིས་སྤོའི་ལས་གཞི་བརྒྱུད་ནས་ཕེབས་ཡོད་རེད། གཞིས་སྤོའི་ལས་གཞི་འདི་བརྒྱུད་ནས་ད་ནང་མི་གཅིག་ཕ་གིའི་རྒྱ་གར་ནས་རྩ་འགོག་བཏང་གི་ཡོད་རེད་དེ། ཡིན་ནའི་ནང་མི་ཆ་ཚང་བ་ཅིག་དེ་འཇོག་གི་ཡོད་རེད་པ། ཕ་མ་དང་ཕྲུ་གུ་ཚང་མ་མཉམ་དུ་དེ་འཇོག་གི་ཡོད་དུས་ནི་ནང་གི་ཁོར་ཡུག་འདི་མུ་མཐུད་ནས་ལྷག་བྱས་ནི་ཕ་མ་ཚོ་ངོས་ནས་ཡིན་པ་ཡིན་ནའི་འགན་བཞེས་ནས་དུས་རྒྱུན་དུ་ནས་ཕྲུ་གུ་ཚོ་ལ་ཡང་བོད་སྐད་རང་སྐྱོན་བྱས། ད་འདི་གི་གྲུབ་འབྲས་སོ་སོ་འདི་ད་ལྟ་དེ་ཨ་ནི་ས་ཁུལ་གཞན་དང་མ་འདྲ་བའི་གི་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཁ་སང་ཁེ་ཉིན་དུ་བ་ད་རིང་གཅིག་པོ་མ་རེད། ད་མདང་དགོང་དུ་བ་ལས་བུ་མོ་ཆུང་ཆུང་དེ་འདྲས་མདང་དགོང་གཞས་ཞབས་ཁྲ་མའི་ནང་ལོགས་ལ་ང་རྩ་ཡོང་བྱས་མི་བོད་སྐད་གཙང་མ་ཞེ་པོ་རྒྱག་གི་འདུག་ཕྲུ་གུ་ཆུང་ཆུང་བུ་ཆུང་ཆུང་ཞིག་གིས་སྟོད་ཐུང་ཅིག་འཁྱེར་ཡོང་བྱས་ང་ལ་ཡ། སྐུ་ངོ་མཚན་རྟགས་སྐྱོན་རོགས་གནང་ཟེར་ཞུ་འདུག་དཔེ་ལོ་ཕལ་ཆེར་དྲུག་བདུན་ཅིག་མེད་འགྲོ། དེ་འདྲ་བྱས་རྗེས་བོད་སྐད་གཙང་མ་ཞེ་པོ་རྒྱབ་དུས་ཙམ་པ་ང་ཚོ་རང་བཞིན་གྱིས་ད་སེམས་ལ་ཡང་དགའ་བ་སྒོམ་དགོས་ཡ་ཡོང་གི་འདུག་བ། དེ་ཡིན་དུས་ད་འདི་གལ་ཆེ་ཤོས་དེ་ཕ་མ་ཆགས་ཀྱི་ཡོད་རེད། ད་རིང་དེ་ཕ་མ་ཚང་མ་ལོ་དེ་ཕེབས་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་ངས་ཕ་མ་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཕྲུ་གུ་ཆུང་ཆུང་སྐབས་ལ་ཡང་སོ་སོ་སོ་ཐག་གཅོད་ཐུབ་ཡ་གི་ནུས་པ་ཡོད་མ་རེད། རོ། ད་ཕ་མས་ཀྱི་འགན་འཁྱེར་བྱས་ཨ་ནི་གཟའ་མཇུག་སློབ་གྲྭ་ལ་བཏང་ཡག་དང་འགན་བཞེས་ཡག་རེད། ད་ནང་བཞིན་ད་རྣམ་པ་ཚོ་དེ་གཟའ་སྤེན་པ་ཉི་མ་ག་དུས་ཚོགས་གནང་གི་ཡོད་པ་ཡིན་ནའི་སྒེར་གྱི་ཅིག་སྤྲོ་པོ་གནང་ཡག་དང་དེ་ཚོ་ཚང་མ་ཕར་བློས་བཏང་བྱས་མ་འོངས་པ་སོ་སོའི་སྤུ་གུ་འདི་བོད་པ་ཞིག་ཡིན་པའི་ཆ་ནས་བོད་སྐད་ཚད་དང་ལྡན་པ་ཞིག་རྒྱབ་ཐུབ་ཡག་དང་ཨ་ནི་ཡ་རབས་སྤྱོད་བཟང་དང་ལྡན་པ་ཅིག་ཡོང་ཡག་གི་ཆེད་དུ་ཁྱེད་རང་ཚོ་གིས་དེ་ལ་ཡང་བློས་གཏོང་མང་པོ་ཅིག་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ངས་ག་དུས་ནས་གཞུང་ས་གཙོ་བོ་དེ་ཕ་མ་རེད་ད། ཨ་ནི་ཕྲུ་གུ་ཆུང་ཆུང་སྐྱེས་པ་ནས་བྱས་བྱས་ཕྲུ་གུ་དེ་གི་ཟ་ཡག་འཐུང་ཡག་གོན་ཡག་དེ་ག་ཚང་མ་ལོ་ཕ་མས་གནང་དགོས་རེད་མ་གཏོགས་ཅིག་གི་གཞན་པ་གནང་མཁན་ཡོད་མ་རེད་པ། དེ་ཡིན་དུས་དེ་ཚོ་གནང་བའི་སྐབས་ལ་ཨ་ནི་བོད་སྐད་རང་རྒྱབ་པ་ཡིན་ན་སེམས་ནང་ལོགས་རང་བཞིན་གྱི་ཕྲུ་གུའི་གི་སེམས་ནང་ལོགས་ལ་ཡང་ཨ་ནི་བོད་སྐད་ཀྱི་བག་ཆགས་ཤུགས་ཆེན་པོ་ཅིག་བཞག་ཐུབ་ཡག་དང་། ཨ་ནི་མ་འོངས་པ་རིམ་པས་རིམ་པས་ཡང་སློབ་སྦྱོང་འདྲ་ཅིག་དོ་སྣང་བྱེད་ཡག་གོ་སྐབས་འདྲ་དེ་བྱུང་བ་ཡིན་ན་ད་སློབ་སྦྱོང་བྱེད་ས་གོ་སྐབས་མང་པོ་ཡོད་རེད། དེའི་གི་རྨང་གཞི་སུ་རུ་ད་ད་ལྟ་དེ་ནས་སྟེང་ནས་ཡོང་གི་ཡོད་དུས་ཨ་ནི་ཕ་མ་ཚོ་ལ་ཡང་སོ་སོའི་ཕྲུ་གུ་བདག་པོ་རྒྱག་ཡག་དང་གསོ་སྐྱོང་བྱེད་ཡག་གཅིག་པོ་ཚད་ཀྱི་མ་རེད། ཨ་ནི་སོ་སོའི་ཕྲུ་གུ་གསོ་སྐྱོང་བྱ་བ་དང་མཉམ་དུ་ང་ཚོ་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་ལས་ཨ་ནི་ཕན་ཐོགས་ཤིག་མ་འོངས་པ་རང་བཞིན་གྱིས་ཡོང་བསྡད་ཡག་ཆགས་ཀྱི་ཡོད་རེད། དེ་བྱས་ནས་ངས་ཕ་མ་ཚོར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཡང་བསྐྱར་ཡང་བསྐྱར་ཞུ་དགོས་ཡག་གི་རྒྱུ་མཚན་འདི་ཡིན། དེ་ནས་ད་དམིགས་བསལ་གྱི་རྒན་ལགས་རྣམ་པ་ཚོ། རྒན་ལགས་རྣམ་པ་ཚོ་མེད་ན་ད་འདིར་སློབ་ཁྲིད་གནང་མཁན་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒན་ལགས་རྣམ་པ་ཚོ་ཡིན་པ་ཡིན་ནའི་གསོལ་ཕོགས་ཡོད་མེད་ལ་མ་ལྟོས་པའི་གི་མཐུན་རྐྱེན་ཡོད་མེད་ལ་མ་ལྟོས་པའི་གི་འདི་ལ་ཡ་ཅིག་ད་རྦད་དེ་བདུན་ཕྲག་བདུན་ཕྲག་བརྒྱུད་ནས་ད་ཟླ་བ་དང་ལོ་འདུག་བྱས་ནས་འཛིན་གྲྭ་ཚོགས་བྱས་འདུག་བཞིན་གནང་པའི་གི་གྲུབ་འབྲས་དེ་ད་རིང་དེ་གསལ་པོ་བྱས་ནས་འཛིན་གྲྭ་གང་ལྟར་དྲུག་པ་བདུན་པ་ནས་བྱས་ནས་མར་འཛིན་གྲྭ་དང་པོ་བར་དུ་མར་ཀློག་ཡོང་དུས་ཙམ་པ་ཨ་བ་ཆུང་ཆུང་ཚོ་ཡིན་པ་ཡིན་ན་ཧང་སང་ཡང་བོད་སྐད་དཔེ་ཡག་པོ་ཀློག་གི་འདུག་ཁྱེད་ཚོ་ད། ར། ཐུགས་རྗེ་ཆེ་ཞུ་ནས་ཞུ་ཡ་ཡིན། དེ་ལ་ཡ་ང་ཚོ་བོད་ཡིག་སློབ་གྲྭ་གཅིག་པོ་མ་རེད། ཁྱེད་རང་ཚོ་རྒྱུན་ལྡན་གྱི་སློབ་གྲྭ་གཞན་པ་འགྲོ་དགོས་ཡོད་རེད་བ། རྒྱུན་ལྡན་སློབ་གྲྭ་གཞན་པ་འགྲོ་བའི་སྐབས་དེ་ཨ་ནི་ཕྱིའི་གི་སློབ་སྦྱོང་སྤྲད་སྟངས་དེ་གའི་ཚང་མ་ལོག་སྦྱང་གི་ཡོད་རེད། ད་ད་ལྟ་དེ་ལ་ཡ་ང་ཚོ་དམིགས་བསལ་གྱི་སྦྱང་དགོས་ཡ་དེ་ག་རེ་ཟེར་ན་ཡ་རབས་བཟང་སྤྱོད་བྱེད་ཡ་དེ་རེད། མ་འོངས་པ་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་ཞེ་པོ་ཆགས། ཡིན་ནའི་མི་སྤྱོད་པ་ཡག་པོ་མེད་ན། ཡ་རབས་བཟང་སྤྱོད་ཟེར་ཡ་དེ་སྤྱོད་བཟང་ཟེར་ཡ་དེ་སྤྱོད་པ་བཟང་པོ་ཟེར་ཡ་དེ་མེད་ན། ཨ་ནི་མིའི་སྤྱི་ཚོགས་ནང་ལོགས་ལ་གནོད་མང་སྐྱེལ་གྱི་རེད་མ་གཏོགས་ཅིག་གིས་ཕན་ཐོགས་ཡ་དེ་ཡོང་གི་མ་རེད། སློབ་སྦྱོང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཕན་ཐོགས་དགོས་ཀྱི་ཡོད་ནའི་རྒྱ་ཆེ་བ་ཕན་ཐོགས་ཐུབ་ཡ་དང་། ཡང་སློབ་སྦྱོང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྤྱོད་བཟང་མེད་ན་གནོད་སྐྱེལ་དགོས་ཀྱི་ཡོད་ན་སྤྱི་ཚོགས་ལ་གནོད་མང་པོ་སྐྱེལ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་སྤྱོད་བཟང་ཟེར་ཡ་དེ་དགོས་ཀྱི་ཡོད་རེད། སྤྱོད་པ་བཟང་པོ་བྱེད་ཡ་དེ་སོ་སོ་ཕ་མ་རེད། ཚང་མ་ལོག་ལ་ཡང་རྒན་པ་ཚོ་ལ་གུས་བརྩི་ཞུ་ཡ་དང་ཨ་ནི་གཞན་ལ་ཕན་བཏགས་ཐུབ་ཡ་དེ་འདྲས་གནང་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་ཡོང་གི་རེད། དེ་ནས་ཁྱེད་རང་ཚོ་དེ་དགེ་རྒན་མཐའ་མའི་ཚོགས་ཆུང་དངོས་གནས་རེད། ད་འདི་སྒང་ལ་སློབ་ཕྲུག་རྒན་པ་ཚོ་ད་ལྟ་ཨ་བ་གསུམ་གྱིས། ཁྱེད་རང་ཚོ་སོ་སོ་སོ་འདི་ནས་སློབ་གྲྭ་འདི་ནས་སློབ་སྦྱོང་བྱས་བྱས་ཐོན་པ་ཙམ་དུ་མ་ཡིན་པའི་སློབ་གྲྭ་འདི་ནས་ཐོན་བྱས་ཡང་གཞོན་སྐྱེས་ཆུང་བ་ཚོ་ལ་ཡང་མར་སློབ་ཁྲིད་བྱེད་ཡག་གི་འགན་བཞེས་གནང་ཡག་དེ་དཔེ་ཡག་པོ་རེད་བསམ་གྱི་འདུག་དེ་ནས་ཕར་མི་ནི་སོ་ཊ་དེ་བ་ལ་ང་ཚོ་peer group རེད། ཅིག་ལམ་སྟོན་ཟེར་ཡག་དེ་འདྲ་ཡོད་རེད། ཨ་བ་ཆོས་ཨ་བ་རྒན་པ་ཚོས་ད་ཡུ་ནི་ཝར་སི་ཊི་ཚོ་ནང་འགྲོ་ཡ་དེ་འདྲ་འགོ་ཚུགས་དུས་ཙམ་པ་ད་ལྟ་དེ་ཨ་བ་ཆུང་བ་ཚོ་འཛིན་གྲྭ་10་པ་11་12་འགྲོ་བསྡད་མཁན་ཚོ་ལ་ཡང་ལམ་སྟོན་གནང་བྱས་མ་འོངས་པ་ཨ་ནི་གཙུག་ལག་སློབ་གཉེར་ཁང་དུ་ཕྱིན་པའི་སྐབས་ལ་ཡང་སློབ་སྦྱོང་ག་རེ་བྱས་ན་ཡག་གི་རེད། སློབ་སྦྱོང་ག་རེའི་ཐོག་ལ་ཡང་གཙུག་ལག་སློབ་གཉེར་ཁང་ཡག་ག་ཡོད་རེད། དེ་འདྲ་བྱས་ནས་རྒན་པ་དང་གཞོན་པའི་གི་བར་ལ་ཡང་འབྲེལ་བ་དེ་མུ་མཐུད་ནས་གནས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་དགེ་རྒན་གནང་མཁན་ཚོའི་ཕྱག་རོགས་ལ་ཐུགས་ཕན་གསོ་ཐུབ་ཡ་དང་། མ་འོངས་པ་ཡིན་ནའི་སོ་སོའི་སྤྱི་ཚོགས་འགན་ཅིག་འཁྱེར་བྱས་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སློབ་ཁྲིད་བྱེད་ཡ་རེད། གང་ཅིའི་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་ཡོད། དེ་དེ་བཞིན་གྱི་ད་ངས་ཞེ་པོ་དེ་འདྲ་བྱས་བཞག་དེ་འདྲ་གང་ཡོད་མ་རེད། ད་ང་དེ་སྲིད་སྐྱོང་གི་མིང་ཞིག་འཁྱེར་བྱས། ཨ་ནི་ཁྱེད་རང་ཚོ་གི་རེ་བ་བརྒྱབ་པ་ནང་བཞིན་བྱས་ནས་ད་ངས་ག་ཚོད་ཐུབ་ཐུབ་ཅིག་ཞུ་གི་ཡོད་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ང་ཚོ་བཀའ་དྲིན་སྐྱོང་གནང་མཁན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་ཡོད་རེད། ད་འདི་ད་རིང་ཁྱེད་རང་ཚོ་གི་དེ་ལས་རིམ་ནང་ལོགས་ལ་མང་པོ་ཅིག་འདུག་སེ་གནང་སོང་། ལོ་འཁོར་མོ་གཅིག་ང་ཚོ་བྱམས་བརྩེའི་ལོ་ཟེར་ནས། Year of Compassion ལབ་ནས་ད་སྲུང་བརྩི་ཞུ་གི་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་ང་རང་ཚོ་སྤྱི་ཚོགས་གཅིག་པུ་མ་ཡིན་པ། ང་ཚོའི་སྤྱི་ཚོགས་ལས་བརྒལ་ནས་མི་གཞན་པ་ཚོ་མཉམ་དུ་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་གཏིང་ཟབ་པོ་དང་རླབས་ཆེན་པོ་འདི་ཚོ་ཕར་ངོ་སྤྲོད་བྱ་ཐུབ་པ་ཡིན་ན་ཨ་ནི་ཕན་ཡ་རེད་མ་གཏོགས། ང་རང་ཚོ་བོད་པ་འདི་གའི་འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ཇི་ལྟར་ང་ཚོ་མཁྱེན་བཞིན་པ་རེད་ཤག་ཨ་ནི་ལྷག་པར་དུ་མི་རིགས་ང་ཚོ་ལས་ད་ལོ་ཆུང་བ་ཚོ་སེམས་ནང་ལོགས་ལ་ཡང་ག་ལེ་ག་ལེ་འདི་ཅིག་འཇགས་ཐུབ་པ་ཡིན་ན། སྐུ་མདུན་ཡང་དགུང་ལོ་བགྲེས་ཀྱིན་བགྲེས་ཀྱིན་ང་ཚོ་མི་རབས་གཞོན་པ་ཚོས་ཀྱིས་སྐུ་མདུན་གྱི་བསླབ་བྱ་བཟང་པོ་གནང་བཞག་པ་འདི་ཚོ་ཉམས་ལེན་བྱེད་ཀྱིན་བྱེད་ཀྱིན་བྱས་ནས་ཡར་འགྲོ་ཐུབ་པ་ཡིན་ན། ང་ཚོ་རང་བཞིན་གྱིས་འཛམ་བུ་གླིང་འདིའི་ནང་ལོགས་ལ་སྤྱི་ཚོགས་གཞན་དང་མ་འདྲ་ཞིག་ང་ཚོ་ཆགས་ཐུབ་ཡས་ཀྱི་ས་བོན་འདི་གའི་འདི་ཆ་ཚང་ཞིག་ཡོད་རེད། ད་ས་བོན་ཡོད་པའི་འདིའི་ཐོག་ལ་མར་ས་ཞིང་ནང་མར་འདེབས་ལས་བྱས་འདེབས་ནས་བཏབ་བྱས། ཨ་ནི་འདིའི་སྒང་ད་ཆུ་དང་རླུང་དང་དེ་ཚོ་ག་འདྲས་ཕོག་དགོས་ཀྱི་ཡོད་མེད་ད་ང་ཚོ་ཁོར་ཡུག་ལ་རག་ལས་ཀྱི་ཡོད་རེད། སྤྱི་ཚོགས་ཁོར་ཡུག་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་འགན་བཞེས་མཁན་རེད། ད་ནང་བཞིན་བྱས་ནས་དེ་སློབ་སྤྱི་དང་ཨ་ནི་དགེ་ལས་རྣམ་པ་ཚོ་རེད། ཨ་ནི་ཕ་མའི་ཚོགས་ཆུང་རེད། ཨ་ནི་ཕ་མ་ཚོ་རེད། ཚང་མ་ལོག་ལ་ཡང་ད་ངས་སྐད་ཆ་ཡུན་རིང་པོ་ཞིག་མ་དགོས་པ་བྱས་བྱས་ཨ་ནི་ཚང་མ་ལོག་ལ་སྙིང་ཐག་པ་ནས་བྱས་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། གལ་སྲིད་མ་འོངས་བཅར་ཡ་གོ་སྐབས་འདྲ་བོ་དེ་བྱུང་བ་ཡིན་ན་ཨ་ནི་ཁྱེད་རང་ཚོ་ད་ལྟ་ཕུན་ཚོགས་ལགས་ཁོང་ཚོ་དགུང་ལོ་10་ཡོད་རེད་བ། དེ་ནས་ཕྱིན་འཛིན་གྲྭ་9་པ་10་པ་དེ་བརྒྱད་པ་ཐོན་འགྲོ་དུས་ཙམ་པ་ཨ་ནི་ཕལ་ཆེར་ཡང་སློབ་གྲྭ་ལ་ཡོང་ཡ་ཡོང་མ་དགོས་ཡ་བཟོ་ཞིག་སློབ་གྲྭ་ལ་འབྲེལ་བ་ཆད་འགྲོ་ཡ་བཟོ་ཞིག་ཡོང་གི་འདུག་བ། དེ་ཚོ་ཕྲན་ཁ་དེ་ཡང་ང་ཚོ་མུ་མཐུད་ནས་ག་འདྲས་འདྲ་ཞིག་བཞག་དགོས་ཀྱི་འདུག་ད་འཛིན་གྲྭ་9་པ་10་པ་12་ནས་བྱས་རྗེས་ཡང་དུས་རྒྱུན་ནང་བཞིན་མེད་པ་འདྲ་བོ་ཞིག་ནས་ཡང་སློབ་སྦྱོང་གི་སྤྲད་སྟངས་ཀྱི་སྒྲོམ་གཞི་མི་འདྲ་ཅིག་སྒང་ནས་དོ་སྣང་མུ་མཐུད་ནས་གནས་ཐུབ་ཡས་ཅིག་ཡང་གཞུག་མ་གཙུག་ལག་སློབ་གཉེར་ཁང་འགྲོ་བའི་རྗེས་ལ་ཡིན་པ་ཡིན་ནའི་ཡང་སྤྱི་ཚོགས་ནང་ལོགས་ལ་ཚུར་ཐུགས་ཕན་གསོས་ཐུབ་ཡ་ལ་ཡང་སེམས་ཤུགས་འཕར་གཞི་ག་འདྲས་འདྲ་བོ་ཞིག་བྱ་དགོས་འདུག་དེ་ཚོ་རྣམ་པ་ཚོ་ད་གོ་བསྡུར་གནང་ཐུབ་པ་ཡིན་ན་ཞན་ཆ་འདྲ་བོ་དེ་འདྲ་ག་རེ་ག་རེ་ཡོང་གི་འདུག་དེ་ཚོ་སྐབས་དང་དུས་སོ་སོ་ལ་གོ་བསྡུར་གནང་བྱས་ནི་ཐབས་ལམ་འདྲ་བོ་དེ་འདྲ་འཚོལ་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ཕུན་ཚོགས་ལགས་དང་ད་ལྟ་བོད་ནང་ནས་རྣམ་སྲས་ལགས་རེད་བ། འདུག་བྱས་ནས་ད་སྤྱིར་བཏང་མི་ང་ཚོ་བསྡུར་བ་ཡིན་ན་ཨ་ནི་དེ་ལ་ཡང་ཨང་ཀི་དང་པོ་གཉིས་པ་ཟེར་ཡ་དེ་ལ་ཡོང་གི་ཡོད་རེད། ཡིན་ནའི་ཚང་མ་ལོག་ང་ཚང་མ་ལོག་གཅིག་པ་རེད་བ། རེད་བ། ཚང་མ་ལོག་ཨང་ཀི་དང་པོ་ཆགས་ཡ་ཡོད་མ་རེད། ཡིན་ནའི་དེ་ཁྱད་པར་གང་ཡང་ཡོད་མ་རེད། རེད་བ། ད་རིང་མ་རག་པ་ཡིན་ན་ཡང་མ་འོངས་པ་ཐབས་ཤེས་བྱ་དགོས་བསམ་བྱས། གཞན་པ་ཕུན་ཚོགས་ལགས་དང་ཨ་མ་ལགས་གཅིག་པོ། ཕུན་ཚོགས་ལགས་ཨ་མ་ལགས་གཅིག་པོ་ད་ངས་ད་ལྟ་རྙེད་དགོས་དེ། ཕུན་ཚོགས་ལགས་ཕྱག་འཁྱེར་ག་ཚོད་བཞེས་གནང་མེད་ད་རིང་། བཞི་རེད་ལྔ་རེད་ཅིག་འདུག་བ། གསུམ་རེད་པས། ཨ་ནི། ཕྱག་འཁྱེར་མང་པོ་ཞིག་བཞེས་ནས་ནང་ལ་ཡང་ཁང་པ་ཟུར་དུ་ཅིག་བརྒྱབ་ན་མ་གཏོགས་བཞག་ས་རག་ས་མ་རེད་ཟེར་གྱི་ཡོད། ངས་རྩེད་མོ་རྩེ་བྱས། ཨ་ནི་ཨ་མ་ལགས་ཀྱིས་འགན་བཞག་བཞེས་གནང་གི་འདུག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ནང་ད་ལྟ་རྒྱུན་ལས་གནང་གི་འདུག་བ། ཡིན་ནའི་གཙོ་བོ་ཚང་མ་ལ་ཧ་རུ་བུ་རུ་བྱས་ནས་ཡོང་གི་ཡོད་རེད་མ་གཏོགས་ང་ཚོ་མི་གཅིག་གཉིས་ཀྱིས་བྱས་ནས་ཡོང་ཡ་དེ་རེད་མ་རེད། ང་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡིན་ནའི་ང་མི་གཅིག་གིས་འཇོན་ཡ་གང་ཡང་ཡོད་མ་རེད་ད། ང་རང་ཚོ་ཚང་མ་ལོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་600་700་ཡོད་རེད། དེ་གས་ཚང་མ་ལོ་མཉམ་དུ་བྱས། དམངས་གཙོའི་ཀ་བ་གསུམ་མཉམ་དུ་བྱས། ས་གནས་མི་མང་ཚང་མ་ལོ་མཉམ་དུ་བྱས་འདུག་བྱས་ཡོད་དུས་ང་ཚོ་གྲུབ་འབྲས་ཐོན་ཡོང་བ་རེད་བ། འོ་འདུག་ཟིན་དུས་ཨ་ནི་ཚང་མ་ལོ་སྐུ་ལས་སྐྱོན་བཞག་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་བཅོས་མིན་གྱི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལགས་ཀྱིས་ཨ་ནི་བཀའ་སློབ་ལམ་སྟོན་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཞོན་དང་སློབ་སྤྱི་གཅིག་ལྕོགས་ཀྱི་པ་སངས་སྐྱིད་པ་ལགས་ནས་ཐུགས་རྗེ་ཆེ་ཞུ་རྒྱུའི་མཇུག་བསྡོམས་ཀྱི་གསུང་བཤད་གནང་རྒྱུ། ཨ་མ་ལགས་རེད་དོ། དེ་རིང་འདི་ལ་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་དང་། ཨ་ནི་སྐུ་ངོ་དོན་གཅོད་ཀརྨ་སེང་གེ་ལགས་མཆོག་གཙོས་པའི་གི་ཨ་ནི་ང་རང་ཚོ་བོད་རིགས་མཐུན་ཚོགས་ཚོགས་གཙོ་དང་རྒྱུན་ལས། ཨ་ནི་ཕ་མའི་མཐུན་ཚོགས་ཀྱི་ཚོགས་གཙོ་དང་ཕ་མ་རྣམ་པ་ལྷན་རྒྱས། ཨ་ནི་གཙོས་པའི་སློབ་ཕྲུག་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། སྐུ་ངོ་འདི་ལ་ཆིབས་བསྒྱུར་གནང་བ་གནང་བྱས་ཨ་ནི་བཀའ་སློབ་གང་ཐད་གནང་ཟབ་རྒྱས་གནང་སོང་། དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་འདི་ལས་དོན་འདི་ཨ་ནི་ཧང་སང་ཡ་ཡག་པོ་འགྲོ་གི་ཡོད་དང་འདི་གས་ཆ་ཚང་ལ་ཨ་ནི་རྦད་དེ་ང་རང་ཚོ་བཀའ་དྲིན་ཅན་སློབ་སྤྱི་དང་དགེ་རྒན་གཙོས་པའི་ཨ་ནི་ལྷག་བསམ་ཅན་གྱི་རྒན་ལགས་རྣམ་པ་ཚོ་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ཨ་ནི་ང་རང་ཚོ་གི་ད་ལྟའི་གི་གཟིགས་འབུལ་ཞུ་ཡ་འདི་གས་བྱུང་བ་རེད། དེ་ཡིན་དུས་ད་ནི་ཨ་ནི་རྒན་ལགས་སློབ་སྤྱི་གཙོས་པའི་གི་ཨ་ནི་དགེ་རྒན་དང་ལྷག་བསམ་ཅན་གྱི་རྒན་ལགས་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་དེ་ལ་ཨ་ནི་ཕ་མའི་མཐུན་ཚོགས་ཀྱི་ཚོགས་གཙོས་གཙོས་པའི་གི་ཨ་ནི་ཕ་མའི་མཐུན་ཚོགས་ཀྱི་རྒྱུན་ལས་རྣམ་པ་ཕ་མ་རྣམ་པ་ལྷན་རྒྱས་ཚང་མ་ལ་དེ་ལ་ཕྱག་ལས་མཉམ་འབྲེལ་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་དེ་རིང་གི་དེ་ལ་ཨ་ནི་འགན་འཛིན་པ་ཕུན་ཚོགས་སྒྲོལ་མ་དང་ཨ་ནི་དབྱངས་སྒྲོན་ལགས་རྣམ་པ་གཉིས་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། སྐར་མ་གཅིག་སྐུ་ངོ་སྙན་སྒྲོན་ཞུ་ཡ་གཅིག་རེད། ད་ལྟ་སྐུ་ངོ་གིས་བཀའ་ཕེབས་པ་ནང་བཞིན་གྱི་དུས་དེབ་གཅིག་རྒན་པ་རྣམ་པ་དང་ཆུང་བའི་བར་གྱི་གནས་སྟངས། ང་ཚོས་དེ་ནས་ཡང་ག་རེ་ཞུ་གི་ཡོད་ཟེར་ན། ལོ་ལྟར་རེ་བཞིན་རིག་རྩལ་འགྲན་ཚོགས་ཞེས་ཏེ་ལོ་རེ་རེ་ལ་ཡང་རིག་རྩལ་འགྲན་ཚོགས་རེ་ཚོགས་ཀྱི་ཡོད། ཚོགས་ཀྱི་ཡོད་དུས་ཙང་དེའི་གི་སྐུ་མགྲོན་ལ་ཡང་ལོ་ཤས་ཀྱི་སྔོན་ནས་ང་ཚོ་ད་ལྟ་ས་ཁུལ་དེ་གའི་གི་གཞི་རིམ་གྱི་འཛིན་གྲྭ་12་ཐོན་འགྲོ་མཁན་གྱི་བསླབ་པ་མཐར་སོན་པ་དེ་ག་ཚང་མ་སྐུ་མགྲོན་ལ་གདན་འདྲེན་ཞུས་ཏེ་ཁོང་ཚོར་ཡང་དམིགས་བསལ་གྱི་དེ་དུས་སྐབས་ལ་ཡང་ཚོར་སྣང་སྤྲད་ཐུབ་ཡ་དང་ཁོང་ཚོ་ལ་འགན་འཁུར་གྱི་གནས་སྟངས་ལ་ང་གཅིག་གི་ལམ་སྟོན་ཞུ་ཡ་དང་། ཨ་ནི་གཅིག་གི་མ་འོངས་པ་ལ་གཅིག་གི་མཐོ་རིམ་སློབ་གྲྭ་ཐོན་པའི་རྗེས་ལ་བོད་པའི་སྤྱི་ཚོགས་ནང་ཚུར་ཁ་ཚུར་ལོག་ནས་ཡོང་དགོས་པའི་གི་སྐུལ་འདེད་དང་སྐུལ་ལྕག་དེ་འདྲ་ཅིག་ད་ལྟ་ང་ཚོས་འགྲོ་དང་འགྲོ་བཞིན་པ་ཞིག་ཞུ་ཟིན་ཞེས་འདི་སྙན་སྒྲོན་ཙམ་ཞིག་ཡིན། ཐུགས་རྗེ་ཆེ་གནང་། ཚོགས་གཞོན་ལ་བཀའ་སློབ་གནང་བར་ཐུགས་རྗེ་ཆེ་གནང་། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་དང་དགེ་སློབ་ལྷན་འཛོམས་ཀྱི་སྐུ་པར་སྒྲོན་རྒྱུ། ཡར་ཕེབས་རེད་པས། དལ་དལ་རེད་པས། ང་མར་འགྲོ་བས། མར་འགྲོ་ག་ང་ཚོ་དེ་མདུན་ནས་ཡིན་པས། འདི་མདུན་དེ། འདི་རྐུབ་བཀྱག་དགོས་མ་རེད། ཨ་ལེ། རྐུབ་བཀྱག་དགོས་མ་རེད། ཡ་ཞེས་འདི་རིང་མར་སྐྱོར་ན་ག་ཞིག་ད་ཁྱེད་ཚོ་གཟིགས་ན་ད་ག་རེ། ཨ་བ་ཚོ་མཉམ་དུ་རེད་པས། ལའོ་ཨ་བ་ད་ཚང་མ། ཨ་བ་ཚོ་ལྷན་རྒྱས་ཨ་བ་ད།